རྣམ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་ང་ཚོ་ཀུན་གླེང་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། དམག་སྡེ་ཨང་22པའམ་ཀྲུའུ་ཀྲུའུ་དམག་མི་གི་གསར་འཛུགས་གནང་དགོས་ཡག་གི་དགོས་པ་རྒྱུ་མཚན་དང་། ད་ག་ནང་བཞིན་ཀྲུའུ་ཀྲུའུ་དམག་མིའི་ཐོག་ནས་རྒྱ་གར་གཞུང་དང་མི་མང་ལ་ཡང་ཞབས་འདེགས་ག་རེ་བསྒྲུབས་ཡོད་མེད་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་དེ་རིང་ང་ཚོའི་བཅར་འདྲི་ཞུ་ཡུལ་ཡིན་པ་ཡིན་ན། ད་མི་ལོ་30ལྷག་ཙམ་ཅིག་གི་རིང་གང་ལ་ཡང་ཀྲུའུ་ཀྲུའུ་དམག་མིའི་ནང་ལོགས་ལ་ཡང་དམག་ཞབས་བསྒྲུབས་གནང་མཁན་ཨ་ནི་ཟླ་བ་ཤོ་རེ་ལྕགས་ར་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྐུ་ངོ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ལགས་སོ། སྐུ་ངོ། དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ང་ཚོས་ད་ལྟ་དམག་སྡེ་ཨང་22པ་ཀྲུའུ་ཀྲུའུ་དམག་མི་ཟེར་ཡ་དེ་ཐོག་མར་གསར་འཛུགས་ག་དུས་གནང་བ་རེད། ད་ག་ནང་བཞིན་གསར་འཛུགས་གནང་དགོས་ཡག་གི་ད་ཅིག་རྒྱབ་ལྗོངས་དང་དགོས་པ་དམིགས་ཡུལ་རེ་ཅིག་ག་རེ་ཡིན་པ་ཡིན་ན་ལགས། ལགས་རེད། ད་དེ་དེ་རེད། དང་པོ་ང་ཚོ་སྐྱབས་བཅོལ་སླེབས་ཚར་རེད་བྱས་ལ་ཡ་རྒྱ་གར་གྱི་ཨ་ནི་དམག་སྤྱི་ཇ་ནང་ཤེ་ཤེ་ཐ་མི་ཡ་ཟེར་མཁན་དེ་གིས་ནེ་རུ་ལ་ཡ་སྙན་སེང་ཞུས་འདུག་ཨ། བོད་མི་སྐྱབས་བཅོལ་བ་བཏང་མཁན་དེ་ཨ་ནི་གི་དམག་མི་ཅིག་ནང་བཅུག་པ་ཡིན་ན་ཡག་པོ་མེད་འགྲོ། ད་དེ་མིན་ད་གི་ཅིག་འཁོན་ཞེན་ཡོང་བ་ཡིན་ན། ད་འདི་ལ་ཁོ་རང་ཚོ་དོ་སྣང་ཞིག་བྱུང་མི་འདུག་ཨ་ནི་རྐྱེན་རབ་ཏུ་ག་རེ་འཕྲད་པ་ཟེར་ན། 62ལ་ཨ་ནི་ཚང་མས་མཁྱེན་གྱི་རེད། 62ལ་ཡ་རྒྱ་མིས་ཨ་ནི་ཡི་གེ་ལ་དྭགས་ནས་མོན་རྒྱ་སྒྱུར་ལ་ཡ་རྒྱ་མིས་ 62དམག་བཙན་འཛུལ་བྱས་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཆ་ཨ་ནི་ཁོང་ལ་ཡ་སློབ་སྟོན་ཕུལ་མཁན་གྱིས་ག་རེ་བཤད་རེད་ཟེར་ན། བོད་མི་དེ་ག་དེ་ལ་ཡ་འཇམ་བསྐྱར་དུ་རྒྱ་མི་དང་རྒྱ་གར་གཉིས་ཀྱི་ཨ་ནི་ས་མཚམས་སྐོར་ལ་འཁོན་འཛིན་བྱུང་བ་ཡིན་ན། ཨ་ནི་བོད་པའི་མི་དེ་ག་དེ་ལ་ཡ་དམག་གི་སྦྱོང་བརྡར་ཞིག་སྤྲད། ཨ་ནི་གལ་སྲིད་ཨ་ནི་སྦྱོང་བརྡར་སྤྲད་ནས་ཨ་ནི་བོད་ནང་ལ་ཕར་གཡུག་ཨ་ནི་འཇབ་དམག་གི་ལས་འགུལ་ཞིག་སྤེལ་བ་ཡིན་ན། ཨ་ནི་ཞེ་དྲག་ཡག་པོ་ཡོང་གི་རེད་ཟེར་དེ་འདྲའི་སློབ་སྟོན་ཕུལ་མཁན་བྱུང་འདུག་ཨང་། རྒྱུ་མཚན་འདི་བརྟེན་ནས་ཨ་ནི་དམག་སྒར་དེ་ཟེར། ད་དེའི་ནང་ལ་ཡང་དམག་སྒར་དེ་དང་པོ་ཚུགས་དུས་སྒང་ལ་ཡང་ཨ་ནི་གོ་ལག་ཆ་དང་སློབ་སྦྱོང་སྦྱོང་བརྡར་གནམ་གྲུ་ནང་ནས་མཆོང་ཡག་དང་དེ་ཚོའི་གྲས་སྦྱོང་བརྡར་ཆ་ཚང་ཨ་རིའི་CIA གིས་འགན་འཁུར་བཞེས་བྱས་འདི་རེད། ད་གོ་ལག་ཆ་ཚད་འདི་ད་ག་ནང་བཞིན་གྱི་དམག་མི་ནང་ལ་ཡང་དམག་གོས་ཡོ་བྱད་ཨི་ཀུ་མེན་ཊི་ཞུ་བ་དེ་ཆ་ཚང་འདི་ནས་གནང་རེད། ཨ་ནི་ཡི་གེ་དེ་མ་ཡིན་པའི་དམག་མི་ཡི་གེ་སློབ་སྦྱོང་ད་ག་རེ་ཟེར་དགོས་རེད། འཚོ་བ་དེ་རེད། ད་ག་ནང་བཞིན་དངོས་པོ་རེད། ད་དེ་ཚོ་ཆ་ཚང་ཅིག་རྒྱ་གར་གཞུང་ནས་ཐུགས་ཁུར་བཞེས་བཞེས་གནང་བྱས། ཨ་ནི་ད་རྒྱ་གར་གཞུང་དང་CIA གི་ཐུན་མོང་ཐོག་ནས་སྦྱོང་བརྡར་སྤྲད་བྱས། ཨ་ནི་དམག་དེ་གྲུབ་ཐུབ་པ་ཅིག་རེད། 62དམག་གི་རྗེས་ལ་ལའང་། ལགས་སེ། དེ་བྱས་དུས་སྐུ་ངོ་སྤྱིར་བཏང་གི་ད་ལྟ་དམག་སྡེ་ཨང་22པ་ཀྲུའུ་ཀྲུའུ་དམག་སྒར་དེའི་གི་ཐོག་ནས་ཡང་ཅིག་རྒྱ་གར་གཞུང་དང་མི་མང་ལ་ཡང་དམིགས་བསལ་གྱི་ཞབས་འདེགས་ད་གཙོ་བོ་རེ་ཅིག་ག་རེ་ག་རེ་བསྒྲུབས་གནང་ཡོད་རེད་པས། ཡང་དེའི་ནང་ལོགས་ཡང་ཅིག་རྒྱ་གར་དམག་མི་གིས་སྒྲུབ་མ་ཐུབ་དེ་ང་རང་ཚོས་ཡང་ཅིག་ཀྲུའུ་ཀྲུའུ་དམག་མིའི་ཐོག་ནས་སྒྲུབ་ཐུབ་དེ་འདྲ་ག་རེ་བྱུང་ཡོད་ན། སྤྱིར་བཏང་བྱས་ན་ད་ཞབས་འདེགས་ཅིག་མང་པོ་ཞིག་ད་ཞུས་གནང་ཡོད་རེད། དཔེར་ན། 65ལ་ཆ་བཞག་གྱུར་ན། 65ལ་ཡ་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་འཁྲུག་སྒང་ལ་ཡ། ཨ་ནི་པ་ཀི་སི་ཐན་གྱིས་རྒྱ་མི་ལ་ཡ་རེ་བ་བྱས་པ་རེད། ཨ་ནི་ང་ཚོ་རོགས་པ་བྱེད་རོགས་བྱེད། ཨ་ནི་རྒྱ་མིས་ཐད་ཀར་རྒྱ་གར་ལ་ཡ་རོགས་པ་དེ་བྱས་ཡོད་མ་རེད། ཡིན་ནའི་སྐབས་དེ་དུས་སྒང་ཁོ་ཚོས་འཇིགས་སྐུལ་བྱས་པ་རེད། སྐབས་དེ་དུས་སྒང་པ་ཀི་སི་ཐན་དམག་ཤོར་བའི་སྒང་དང་རྒྱ་གར་འཐབ་པའི་སྒང་དེ་རེད་པ། དེ་དུས་རྒྱ་མིས་ག་རེ་ལབ་རེད་ཟེར་ན། ཨ་ནི་དམག་འཐབ་མ་བྱས་པ་ཡིན་ན། ཨ་ནི་བོད་ས་མཚམས་ནས་ཨ་ནི་རྒྱ་མིས་དམག་འཁྲུག་རྒྱག་གི་ཡིན་མདོག་མདོག་བཤད་པ་རེད། སྐབས་དེ་དུས་སྒང་ལ་ཡ་རྒྱ་གར་གྱི་སྲིད་བློན་པ་འདི་རེད་ག་ས་ལཱལ་བྷ་དུར་ཤཱསྟྲི་རེད། ཁོང་གིས་དེ་ང་ཚོ་གྲ་སྒྲིག་ཡིན་ཟེར། 60 དེའི་བར་དུ་ལ་ཡ་ང་ཚོ་དམག་མི་དེ་ལྕགས་པོ་རི་ལ་མང་ཆེ་བསྡད་ཡོད་རེད། སྐབས་དེ་དུས་སྒང་ལ་ཨ་ནི་བོད་ས་མཚམས་ལ་དྭགས་ནས་མི་གི་ཨ་སམ་བར་དུ་ལ་རྒྱ་གར་མངའ་སྡེ་ལྔའི་ནང་ལ་ང་ཚོ་ས་མཚམས་བྱེད་དགོས་རེད་བོད་ཀྱི། དེ་ནས་ཨ་ནི་རྒྱ་གར་དམག་མི་དང་གི་དེ་ཚུར་ཕྱིར་འཐེན་བརྒྱབ་བྱས་པ་ཀི་སི་ཐན་དམག་རྒྱ་གར་བཏང་། ང་ཚོ་བོད་ས་མཚམས་ལ་བཏང་བྱས། ཨ་ནི་དེ་ད་རྒྱུ་མཚན་གང་ཡིན་མི་ཤེས། ཨ་ནི་རྒྱ་མིས་དེ་དུས་སྒང་ལ་ང་ཚོ་ལ་རྒོལ་འཛིང་བྱས་ཡོད་མ་རེད། ཡིན་སྲིད་ཀྱི་རེད། ཁ་གཏད་དང་ང་ཚོ་བོད་པའི་དམག་མི་ཚོ་སླེབས་ཙང་65ལོ་ལ་དེ་འདྲ་ཅིག་ང་ཚོ་ཞབས་འདེགས་ཞུ་ཐུབ་བྱུང་བ་རེད། ད་དེ་ནས་ཨ་ནི་71ལོ་ལ་ད་དཔེར་ན། དེ་སྐབས་དེ་དུས་སྒང་ལ་རྒྱ་གར་དང་པ་ཀི་སི་ཐན་དམག་རེད་པ། ད་དེང་སང་བང་ལ་དེ་ཤི་ཆགས་རེད་པ། སྐབས་དེ་དུས་སྒང་ལ་དམག་གི་ད་བར་སྒྲིག་ལས་ཁྱབ་བསྒྲགས་དེ་སྤྱི་ཟླ་12ནང་གནང་བ་རེད། སྤྱི་ཟླ་12ཏ་རིག་3ལ་ཡ། ཡིན་ནའི་ང་ཚོ་བོད་པའི་དམག་མི་ཚོ་ཅི་ཊ་གོང་ཧིལ་ཊེག་ཟེར་དང་བང་ལ་དེ་ཤི་རི་མཚམས་ས་ཆ་དང་གི་དེ་ལ་ས་ཆ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། མོ་ཊ་འགྲོ་ས་ཡོད་མ་རེད། ལམ་ཁ་ཡོད་མ་རེད། མཐུན་རྐྱེན་ཞན་པོ་ཞེ་དྲག་ཡོད་རེད། ཆུ་དང་འདག་པ་འདི་གི་ཅིག་ད་ དེ་ལ་ཡ་ང་ཚོ་བོད་པ་ཚོ་བཏང་བྱས་ཞབས་འདེགས་ཡག་ཐག་ཆོད་ཞུ་ཐུབ་པར་བྱུང་བ་རེད། ལགས་སོ། སྐུ་ངོ། ཨ་ནི་སྐུ་ངོ་ཁྱེད་རང་ད་ཐོག་མར་དམག་སྡེ་ཨང་22ཀྲུ་ཀྲུ་དམག་སྡེ་ནང་ལོགས་ལ་ཡ་ག་དུས་འཛུལ་གནང་བ་རེད། ཡང་དེའི་ནང་ལ་སྐུ་ངོ་ཐོག་མར་འཛུལ་ཡག་གི་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡིན་འགྲོ། ངའི་དམག་སྡེ་ཨང་22ནང་ལ་ང་62ཀྱི་སྤྱི་ཟླ་12ནང་ཕྱིན་པ་ཡིན། ད་ང་ཚོ་ཐོའི་ནང་ལ་སྤྱི་ཟླ་དང་པོ་ནང་འཁེལ་བསྡད་ཡོད་རེད། ཡིན་ནའི་དེ་ག་སོག་རེད། ངའི་དམིགས་ཡུལ་རབ་དེ་དེ་དུས་སྒང་ལ་ག་རེ་ཟེར་ན། ང་རྩ་བའི་ང་དེ་དུས་སྒང་ལ་བོད་གཞུང་གི་གཞུང་ཞབས་ཁོངས་ཀྱི་ཌ་ལོ་སི་ཞབས་ཕྱི་ཞུས་དང་ཞུ་མུས་ཡིན། ཡིན་ནའི་དེ་དུས་དམག་མི་ཐོ་རྒྱག་མཁན་ཚོས་དྲིལ་བསྒྲགས་ག་རེ་གནང་ཡོད་རེད་ཟེར་ན། ད་ཨ་རིའི་མཚོན་ཆ་དང་ཨ་ནི་ག་རེ་རྫས་མདེལ་དང་ཨ་ནི་དམག་མིའི་སློབ་སྦྱོང་སྤྲད་ཀྱི་རེད། རྒྱ་གར་གཞུང་གིས་ཨ་ནི་གཞན་གྱི་ཨ་ནི་ག་སོ་སློབ་སྦྱོང་བྱས་བྱས། དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་རྒྱ་མི་གུང་ཁྲན་ཁོས་ང་ཚོ་བོད་མི་ཁྲི་ཕྲག་མང་པོ་དམར་གསོད་བཏང་། ཨ་ནི་ང་ཚོ་སྐབས་དེ་དུས་སྒང་ང་ཚོར་ད་ཆ་རྐྱེན་ཞན་པའི་རྐྱེན་གྱིས་ང་ཚོ་བརྙས་བཅོས་བྱས་པ་རེད་བ། དེ་གི་ལན་པ་ཞིག་སྤྲད་ཐུབ་ཨ་ཡོང་། དེ་ལས་ངས་ག་སོ་ར་ཁ་ཐུག་རུ་ཞུ་ན་ད་ཅིག་གི་དགྲ་ཤ་ཞིག་ནས་ཐུབ་ཨ་ཡོང་བསམ་བསམ། དེའི་བསམ་དམིགས་ཡུལ་འདི་ཁུར་བྱས་བོད་ལ་ཕྱིན་བྱས་དེ་འདྲ་ཞིག་བསམ་བཏང་རྒྱུ་མེད། དམག་མི་ལ་འཛུལ་ཞུགས་བྱས་ཡིན། ལགས་ལགས་སོ། ཨ་ནི་སྐུ་ངོ་དམག་མིའི་ནང་ལོགས་ལ་ཡ་ཕྱག་ལས་གནང་དུས་ཙམ་ནས་ད་སྐུ་ངོ་གི་མཐའ་མའི་གི་གོ་ས་འདྲ་བོ་ག་གི་བར་དུ་ཕྱག་ལས་གནང་ཡོད་ན། ངའི་མཐའ་མའི་དེ་པོ་ལི་ཊི་ཀལ་ལི་ཌར་ཟེར་ཞིག་རེད། ད་དེ་རུ་ཤོག་རེ་རེ་ལ་རེ་རེ་ཡོད་རེད། 12ཙམ་ཡོད་རེད། དེའི་སྒང་ནས་འདས་པའི་རོལ་མོ་ཟེར་ཡོད་རེད། ང་པོ་ལི་ཊི་ཀལ་ལི་ཌར་བར་དུ་ཕྱིན། དེ་ནས་ང་ཨ་ནི་རྒྱུ་མཚན་གཅིག་སྣེ་མང་ཞིག་ཐོག་ནས་ང་ཅིག་དགོངས་པ་ཞུས་པ་ཡིན། ལགས་ལགས་སོ། ཨ་ནི་སྤྱིར་བཏང་སྐུ་ངོ་ད་ལྟ་དེ་རེད། ང་རང་ཚོའི་བོད་པའི་གི་དམག་མི་གཅིག་ལ་ཡ་ད་ཅིག་གོ་སྐབས་ཆ་ཚང་ཡོད་པ་ཅིག་ཆ་རྐྱེན་ཆ་ཚང་ལྡན་པ་གང་ཞིག་ལ་ཡ་ད་དམག་མིའི་ནང་ལོགས་ལ་ཡ་གོ་ས་ཕྱིན་པ་ཡིན་ན་ད་མཐའ་མ་རེ་ཅིག་གོ་ས་ག་གི་བར་འགྲོ་ཐུབ་ཀྱི་རེད་པས། མཐའ་མ་དེ་ལ་ང་ཚོའི་རུ་དཔོན་མདའ་དཔོན། མདའ་དཔོན། ལགས་སོ། ཁོ་ཚོ་འགྲོ་ཡ་རེད། མདའ་དཔོན་ཟེར་དུས་ད་ང་ཚོའི་བོད་པའི་མིང་དུ་བཀོད་ར། རུ་དཔོན་མདའ་དཔོན་བོད་ལ་ཡིན་ན་མདའ་དཔོན་དེ་དམག་མི་ནང་ནས་ཨ་ནི་ད་དམག་སྤྱི་ཟེར་འདྲ་ཚིག་འོག་ལ་མདའ་དཔོན། ལགས་སོ། འོ་དེ་བར་དུ་འགྲོ་ས་ཡོད་རེད། དེ་རུ་དཔོན་མདའ་དཔོན་དེ་དམག་སྒར་ནང་ལ་རེ་རེ་མ་གཏོགས་ཡོད་མ་རེད། ལགས་སོ། ད་པོ་ལི་ཊི་ཀལ་ལི་ཌར་དེ་12ཙམ་ཡོད་རེད། དེ་ནས་རུ་དཔོན་མདའ་དཔོན་ཟེར་ཡ་དེ་ཡིན་པ་མཐའ་མ་དེ་རེད། ཨ་ནི་ཡང་བོད་པའི་གི་དམག་སྒར་ནང་ལོགས་ལ་ཡ་ད་ཅིག་ག་སོ་རེད། གོ་གནས་ཀྱི་རིམ་པ་འདྲ་བོ་དེ་ག་འདྲས་ག་འདྲས་སུ་ཡོད་རེད་ལགས། དང་པོ་དེ་ནས་རེད། ལྕོག་དཔོན་ནས། ལགས། བཅུ་ཤོག་ལྕོག་དཔོན་དང་པོ་གཉིས་པ་གསུམ་པ་ཟེར། ལགས་ལགས། དེ་ཕི་ཏ་དང་པོ་བྱས་ངས་དེ་ལྕོག་དཔོན་དང་པོ་གཉིས་པ་གསུམ་པ་ཟེར་ཕི་ཏ་ཟེར་ད་དེ་ཡང་སྐར་མ་གསུམ་བྱས། ལགས་རེད་ལགས། དེ་ནས་ཨ་ནི་དེ་ཌེ་པུ་ཊི་ལི་ཌར་ཟེར་སྐར་མ་གཅིག་རྒྱག་གི་རེད། དེ་ནས་ཀམ་པ་ནི་ལི་ཌར་ཟེར་སྐར་མ་གཉིས་རྒྱག་གི་རེད། དེ་ནས་པོ་ལི་ཊི་ཀལ་ལི་ཌར་ཟེར་རྗེས་སུ་དེ་རྒྱག་གི་རེད། ག་ས་སྔོན་མ་ཡིན་ན་སྐར་མ་གསུམ་རེད། ད་གཅིག་པོ་ང་ཚོའི་རྡོ་རྗེ་ཕྱེད་ཀ་བྱས། ལགས། དེ་ནས་རུ་དཔོན་ལ་རྡོ་རྗེ་ཟུར་གསུམ་པ་གཅིག་བྱས། ཨ་ནི་མདའ་དཔོན་ལ་རྡོ་རྗེ་ཆ་ཚང་བྱས། ད་ཚེ་རྒྱ་གར་གྱི་གོ་གནས་ད་རྦད་དེ་ལོགས་ཀ་རེད། ལགས་ལགས། ཨ་ནི་སྐུ་ངོ་ད་ཅིག་དྭང་ཞབས་ནང་ལོགས་ལ་མི་ལོ་30ཙམ་ད་དེ་འདྲའི་ཕྱག་ལས་གནང་འདུག་ལ། ཨ་ནི་ཕྱག་ལས་གནང་པ་དེ་གས་ལ་ཡ་རྒྱ་གར་གཞུང་གི་དམག་མི་གི་རྟགས་མ་ཤུ་རི་ཡ་ཅག་ར་ཟེར་འདུག་ཟེར་ཅིག་ཕུལ་ཤག་སོང་ཙང་ད་སྐུ་ངོ་ཁྱེད་རང་གི་ག་སོ་རེད། ཕྱག་རྗེས་ཟེར་ནའི་འདྲ་མི་འདུག་ཨ་ནི་ངོས་འཛིན་ག་རེའི་ཐོག་ནས་ཨ་ནི་ད་ལྟའི་འདི་ཕུལ་བ་ཆགས་ཡོད་ན། ང་ལ་རྟགས་མ་ཤོ་རི་ཅག་ར་གཅིག་པོ་མ་རེད། ལགས། ང་ལ་རྟགས་མ་གསུམ་རེ་རག་པ་རེད། ཐོག་མར་ང་བང་ལ་དེ་ཤི་དམག་དེ་ཚོ་རྒྱ་དཔོན་གྱི་ལས་འགན་ཁུར་ནས། ལགས། ཨ་ནི་ངས་རྩི་རི་ཅིག་ང་ཚོའི་རྒྱབ་ཤོག་གི་ཟིན་པ་ཡིན། ལགས། པན་ཌ་ར་རི་ཇི་ཟེར་མཁན་དེ། དེ་དམག་དེ་དངོས་གནས་དྲང་གནས་གང་ག་ཧང་སང་དགོས་ཤེས། ད་ང་རང་གཅིག་པོ་འཇོན་པ་ཅིག་མ་རེད་པ། རྒྱབ་ཤོག་གི་ཆར་ཞུ་ནས་བརྒྱབ་པ་རེད་པ། ཡིན་ནའི་འགན་དེ་ངས་ཁུར་ནས་དམག་དེ་བརྒྱབ་པ་རེད། ལགས་རེད་ལགས། དེ་ལ་ཡང་ང་ལ་Distinguished Service ཟེར་ནས་སྐད་ཤིག་བ་དེ་དུས་ང་ལ་དེ་ང་ཚོ་ཅག་ར་དེ་ལམ་ལུགས་སྲོལ་ཡོད་མ་རེད། དེ་དང་པོ་དེ་དེ་རག་པ་རེད། དེ་ནས་ང་སེ་ཆེན་གྷི་ལི་ཤར་ལ་ཡ་རུ་ཤོག་གཉིས་པ་ཁྲིད་བྱས་དགུན་ཁའི་ཐོག་ད་གནམ་གྲང་ཤོས་དང་དགུན་ཁ་དང་པོ་དེ་ངས་བསྡད་པ་རེད། ང་དང་རུ་ཤོག་གཉིས་པ། ལགས། ནི་རུ་ཤོག་གཉིས་པའི་སྣེ་དེ་ངས་ཁྲིད་བྱས་ཨ་ནི་དེ། དཔེ་མི་སྲིད་ལ་ལས་ཀ་ཡག་པོ་བྱུང་བ་རེད། མ་ནི་རྒྱ་གར་གྱི་དཔོན་རིགས་ཚང་མ་ཐུགས་མཉེས་པོ་བྱས་བྱས་དེ་ང་ལ་ད་དེ་ལས་དོན་མང་པོ་ཞིག་ང་ཟླ་གྲངས་སྒང་ལ་ཕྱིན་དམག་ས་བྱས་པ་རེད། ཚང་མ་ཅིག་ག་སོ་རེད། ཞུ་མི་དགོས་བྱས། ཨ་ནི་དེ་འདྲས་བྱས་ནས་ང་དེ་རག་པ་རེད། དེ་ནས་ང་རུ་ཤོག་གསུམ་པ་ཁྲིད་ནས་ཡང་བསྐྱར་གྷི་ལི་ཤར་ས་ཆ་གཞན་དག་ཞིག་ཡོད་རེད། ལགས། དེར་འགྲོ་དུས་སྒང་ལ་ཡང་ང་Northern Command Commendation Card ཟེར་དེ་རག་འགྱོ་ཅིག་ཡིན། གང་ཅི་བསྡོམས་པས་ང་ལ་ཡང་དམག་མི་བྱས་རྗེས་ཀྱི་གཟེངས་རྟགས་གསུམ་ལེན་ཡ། ལགས། ད་ང་ཕལ་ཆེར་རྒྱ་གར་ནང་ལས་ཞེ་དྲག་དཀོན་པོ་རེད། ལགས་ལགས། ཨ་ནི་སྐུ་ངོ་ད་ལྟ་དེ་བསྣམས་ཕེབས་ཀྱོག་འདི་གས་ག་རེ་ཡིན་འགྲོ། འདི་ངོ་སྤྲོད་ཞིག་གནང་དང་། འདི་ངོ་སྤྲོད་ཞུས་པ་ཡིན་ན་དེ་ངས་གང་ཚོད་འདི་ཤོ་རི་ཅག་ར་གི་དེ་རེད། ལགས། ཤོ་རི་ཅག་ར། ཨ་ནི་ད་ལྟ་ངས་འདི་བཏང་ནས་ད་ལྟ་ཇམ་གྱི་པེ་ར་ཇམ་རྒྱབ་ཀྱི་ཡོད་རེད་བ། དེ་ལོགས་ཀ་ཡོད་དེ་ཡོད་རེད། དེ་ཡུ་ནི་ཕོམ་ངོ་ལ་བཏགས་ཆོག་མ་རེད། ནང་གི་དེ་ང་ཚོ་མཛད་སྒོ་དེ་འདྲའི་སྒང་ལ་རྒྱ་གར་དམག་མི་ཚོ་ལྟ་གི་རེད། ད་དེ་འདྲ་དེ་རེ་རེ་ལ་ཡ་འགྲེལ་བཤད་རེ་རེ་ཡོད་རེད། དཔེར་ན་དང་པོ་དེ་ཆ་བཞག་སོང་ན་བང་ལ་དེ་ཤི་དམག་འགྲོ་མཁན་ཚོ་དེ་རག་གི་རེད། དེ་ཚོན་ཁྲ་དེ་བང་ལ་དེ་ཤི་གི་དར་ཆ་དང་འདྲ་བོ་རུ་ཡོད་རེད། དཀྱིལ་སེར་པོ་མཐའ་ལ་ལྗང་གུ། དེ་ནས་ཨེ་ནི་འདི་གྷི་ལི་ཤར། ཡི་གེ་འཁྱག་རོམ་ནང་ལ་དམག་རྒྱག་མཁན་གྱི། ད་དེ་ནས་ཨེ་ནི་ད་གཞན་དག་འདི་རུ་བྱས་ན་ཧའི་ཨལ་ཊི་ཊུཌ། ས་མཐོ་སའི་སྒང་ལ་ཡང་ལས་ཀ་བྱས་པ་རེད། ད་དེ་ནས་འདི་ཡིན་ན་ལོ་9་ཕྱིན་པའི་ལས་ཀ་བྱས་པ་དང་། ད་འདི་ལོ་12། ལོ་25་ཕྱིན་པའི་སར་བིས། 25་years service ཟེར་བ་དེ་འདྲས་དེ་འདྲས་གང་གི་ལོ་ལ་འགྲེལ་བཤད་རེ་རེ་ཡོད་རེད། འོ་ལགས་འོང་། ལགས་སོ། ཨ་ནི་སྐུ་ངོ་ད་སྐུ་ངོ་ལ་ཡ་ཅིག་ད་ལྟ་ཅིག་རྟགས་མ་གཟེངས་རྟགས་དེ་འདྲས་རག་པ་ནང་བཞིན་ཡང་ང་རང་ཚོ་བོད་པའི་གི་དམག་མི་དེ་འདྲས་གཞན་པ་ལ་ཡ་དེ་འདྲས་རག་པ་དེ་འདྲས་གང་བྱུང་ཡོད་རེད་པས། ཤོག་རེ་ཅག་ར་རག་མཁན་ཕལ་ཆེར་8-9་ཞིག་ཡོད་རེད། ལགས་སོ། རུ་ཤོག་དང་པོའི་ནང་ལ་ཁ་ཤས་རག་ཡོད་རེད། ང་གཉིས་གསུམ་གྱིས་ད་ག་ཚོད་རེད། ཚེ་འདས་རེད་ཅེས་རག་ཡོད། ཡི་གེ་གྲོངས། ཨ་ནི་རག་པ་དེ་ད་ནང་མི་ཚོ་ལ་སྤུན་ཀྱག་དང་སྐྱེ་དམན་ནས་ཡོད་རེད་བ། དེ་འདྲས་གཉིས་ཅིག་ཡོད་རེད། གཞན་དག་ཨ་ནི་བྱས་ཙང་མི་དགུ་ཅིག་རག་ཡོད་རེད། དེ་རུ་ཤོག་ལོགས་ཀ་ལོགས་ཀ་ལ་ཡ། ང་ཚོ་ང་རུ་ཤོག་གཉིས་པ་ཡིན་ན་ང་རུ་ཤོག་ང་དང་ངའི་ལས་རོགས་གཉིས་ལ་ཡ་རག་པ་རེད། ཁོང་ཚོ་ལས་བྱེད་ཡག་པོ་ཞེ་དྲག་བྱས་པ་རེད། ཏི་རི་ཟིན་ཏེ་གསར་པ་བཟོས། ཨ་ནི་ད་ཨེག་ཤན་ག་སོགས་རྒྱག་ལ་དཔེ་ཡག་ལས་ཀ་བྱས་དེ་འདྲ་རག་ཡོད་རེད། ལགས་སོ། སྐུ་ངོ་དེ་ནས་སྤྱིར་བཏང་ད་ང་རང་ཚོ་བོད་པའི་དམག་མི་དང་ཡང་རྒྱ་གར་གྱི་དམག་མིའི་བར་དུ་ལ་ཡ་ད་ཅིག་དམག་སྒར་ནང་ལོགས་ལ་ཡ་གོ་སྐབས་རེད། ཐོབ་ཐང་རེད། ད་ག་ནང་བཞིན་གོ་གནས་ཀྱི་བར་དུ་ཡང་ཁྱད་པར་ག་རེ་འགྲོ་གི་རེད། ད་འདི་རྦད་དེ་ལོགས་ཀ་རེད། ལགས་སོ། དཔེར་ན་རྒྱ་གར་མི་མང་ཆེ་དེ་རེ་གུ་ལར་ཨར་མི་ཞིག་རེད། ལགས་ལགས། རེ་གུ་ལར་ང་ཚོ་དེ་དང་པོ་དམིགས་ཡུལ་དེ་འཇབ་དམག་རེད། སློབ་སྦྱོང་རྦད་དེ་ལོགས་ཀ་རེད་ད། འཇབ་དམག་གི་སློབ་སྦྱོང་དེ་ཧིཊ་ཨེན་རན་ཟེར་རེད། དབྱིན་ཇི་ཐོག་གཞུས་བྲོས་ཟེར། ལགས། རེ་གུ་ལར་ཨར་མི་དེ་ཡིན་ན་ཧིཊ་ཨེན་ཧོལ། དམག་རྒྱབ་ས་ཆ་ཟིན་ཟེར་རེད། དེ་གཉིས་ཁྱད་པར་ཡོད་རེད། གཅིག་བྱས། ཨ་ནི་རེ་གུ་ལར་ཨར་མི་དེ་དམག་རྩིས་རྩི་ཡ་དང་དུས་ཆེན་སྒང་ལ་ག་ས་ཅིག་ག་སོགས་ད་ཅིག་ཡོད་རེད་བ། གུས་ཞབས་ཀྱི་དམག་རྩིས་དེ་འདྲ་ཡོད་རེད། དེ་འཇབ་དམག་ལ་དེ་ཡོད་མ་རེད། རྗེས་སུ་བང་ལ་དེ་ཤི་རྗེས་ལ་ང་ཚོ་ལ་དེ་དྲིལ་ཞིག་ཡོད། ད་ང་ཚོ་དམག་རྩིས་རྩི་ཡ་ཡོད་རེད་བ། དེ་ང་ཚོ་ལ་འཇབ་དམག་ལ་དེ་ཡོད་མ་རེད། ཨ་ནི་འཇབ་དམག་ལ་ཡ་སོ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 ་ཐང་ཁུ་ཡིན་ན་ལོའི་ཚད་ཟེར་ཡོད་མ་རེད། ཕལ་ཆེར་ང་ཚོ་དམག་མིའི་སྐབས་དེ་ཚོ་འདྲ་འདྲ་བྱས་ནས་ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད། ལྐུགས་པའི་ཚུལ་ཡོད་རེད། ལག་པ་ཡིད་ཆེས་ཡོད་མེད་པ་ཅོར་གང་ཅི་མི་འདྲ་གྱ་ཤེས་པ་ཞིག་ད་བོད་ལ་གནམ་གྲུའི་ནང་མར་གཡུག་ས་སོང་ན་རྒྱ་མི་ལ་ཚད་མཐོ་པོ་ཞིག་མི་འདྲ་གྱ་མཐོ་པོ་ཡིན་ཅིག་བྱུང་ན་ཚུད་ཀྱི་ཡོད་རེད། ད་གང་ཅི་ཊི་བི་ནད་པ་མ་ཡིན་པ་དང་འགོས་ནད་མ་ཡིན་པ་ཞིག་ཡིན་ན་ཕལ་ཆེར་ལོ་15་16་ནས་50་བར་དུ་ལ་ཚུད་ཡོད་རེད། དེ་དུས་སྒང་ལ་ཚུད་ཡོད་རེད། ད་དེང་ལྷོད་ཡངས་དུ་བཏང་ཡོད་རེད་རྒྱ་གར་གཞུང་གིས། ལྷོད་ཡངས་དེ་ད་ལྟའི་ཆ་རྐྱེན་དེ་འདྲ་རྒྱ་གར་དམག་མི་ལས་ཞེ་དྲག་ང་ཚོ་ཡག་ག་ཡོད་རེད། དཔེར་ན་རྒྱ་གར་དམག་མི་ནི་འཛིན་གྲྭ་10་པ་ཡན་མ་གཏོགས་ཚུད་མ་རེད། ང་ཚོ་འཛིན་གྲྭ་8་པའི་གི་ཚུད་དགོས་རེད། རྒྱ་གར་དམག་མི་ཡིན་ན་ལོ་15་16་ནས་དམག་དཀྱུས་ཀྱི་བསྡད་ཆོག་མ་རེད། མར་འགྲོ་དགོས་རེད། ང་ཚོའི་ནད་ན་ཚ་ར་ཚ་སོ་སོའི་འདོད་པ་བྱུང་ན་སོ་སོའི་ལོ་ཚད་དམིགས་བསལ་ཚད་ཡོད་མ་རེད། དམག་མི་དཀྱུས་མ་གཅིག་གི་ལོ་20་རྩ་གྲངས་ཡི་གེ་བསྡད་མཁན་དེ་རེད་ཡོད་རེད། ད་ཐོབ་ཐང་ཆ་བཞག་བྱུང་ན་2009་གི་རྗེས་ལ་ཡང་ཐོབ་ཐང་ཆ་ཚང་རག་པ་རེད། ལགས་རེད། དམག་མིའི་ཐོབ་ཐང་གང་ཡོད་པ་དེ། དེའི་སྔོན་ལ་ད་ཐོབ་ཐང་ཞེ་དྲག་ཉུང་ཉུང་རེད་ང་ཚོ། ངས་དུས་རྒྱུན་དེབ་ནང་ལ་བྲིས་པའི་ང་ཚོའི་དམག་མི་འདི་cheap and best། ཨ་ནི་གོང་ཆེན་པོ་ཅིག་ལ་ཨ་ནི་ཅ་ལག་ཡག་པོ་ཅིག་ཟེར་ངའི་དཔེ་མཚོན་རབ་འདི་ཞུ་གི་ཡོད། ལགས་སོ་སྐུ་ངོ། ཨ་ནི་ད་སྤྱིར་བཏང་ག་སོར་ད་ང་རང་ཚོ་ཀྲུ་ཀྲུ་དམག་མི་ད་ཅིག་དམག་སྡེ་ཨང་22་ཀྱི་ཐོག་ནས་ད་ཅིག་རྒྱ་གར་གཞུང་དང་མི་མང་ལ་ཡང་ད་ཅིག་ཞབས་འདེགས་ཞུ་བ་ཁོང་ལ་ཡང་སྐུ་ངོ་དྲ་རྒྱབ་གསུངས་གནང་སོང་། ད་ག་ནང་བཞིན་ཡང་འདི་གས་ཀྱི་ཐོག་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་རེད། ཨ་ནི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཐད་ལ་ཡང་དམིགས་བསལ་གྱི་ཡང་ཞབས་འདེགས་འདྲ་བོ་ག་རེ་སྒྲུབ་ཐུབ་བྱུང་ཡོད་ན། ལགས་འོང་། ད་སྐུ་ཕྱྭའི་ཐོག་ལ་སྤྱིར་བཏང་མི་རྒྱ་གར་དབུས་དང་ག་སོགས་རེད། ས་གནས་གཞུང་གཉིས་ཀྱི་ད་ལྟ་མི་ཚོ་ལོ་60་རེ་གྲངས་འཐུས་ཤོར་ཟེར་ཏེ་ག་གེ་ཕྱིན་ཡོད་མ་རེད། ཡིན་ནའི་རྒྱལ་པོ་ཆེ་ལ་ནན་ཏན་དཔེར་ན་མི་ཐོག་ཆེ་ས་འཛོམས་ས་དེ་འདྲ་དུས་འཁོར་དབང་ཆེན་རེད་པ། དེ་འདྲ་རེད་རེད་བ། དེ་འདྲ་ལ་ཡང་ང་ཚོ་མི་དམག་མི་ཐེ་བ་ག་ཚོད་བདེ་སྲུང་ནས་བཀའ་འགུག་གནང་བ་རེད། གནང་བ་ཡིན་ན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཞབས་ཕྱི་ད་ མང་པོ་ཅིག་ནི་ང་གསལ་པོ་ཅིག་ཞུ་ཐུབ་མི་འདུག་གསང་བ་དང་འབྲེལ་བ་ཡོད་རེད་བ། གསང་བ་དང་འབྲེལ་བ་ཞིག་ངས་ཞེ་དྲག་ཞུ་ཐུབ་མི་འདུག་ཡིན་ནའི་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་ན་ངས་དེབ་ནང་གསལ་པོ་བཀོད་ཡོད། སྔོན་མ་དང་པོ་སྐྱབས་རྗེ་གླིང་སྤྲུལ་དེ་ལ་ཡ་སྦག་ས་ཆོས་སྒར་ལ་ཡ་སྐུ་ངལ་འཚོ་བའི་སྐུ་ངལ་འཕྲད་པའི་སྐབས་དེ་དམག་སྒར་ནས་ཨ་ནི་ཞལ་འདེབས་རྒྱ་མ་ཆུང་ཞིག་ཕུལ་ཡོད་རེད། དེང་སང་ཡིན་ན་ད་ཅིག་སྒོར་མོ་ས་ཡ་མང་པོ་ཚད་ཅིག་དེ་དུས་སྒང་ཕུལ་གར་བཅར་དུས་སྒང་ལ་ང་དང་ད་ལྟ་སྐུ་ངོ་ཉི་བཟང་ལགས་དམ་པ་དང་ཁོ་རང་ཚོ་ཡོད་རེད། ང་དེ་ན་བཅར་མཁན་དེ་ཡིན། ཆོས་རིག་ལས་ཁུངས་བཅར། དེ་ནས་དཔལ་འབྱོར་ཐོག་ནས་དཔྱ་ཁྲལ་ལག་དེབ་གཏན་འབེབས་མ་བྱུང་གོང་ནས། དམག་མི་རེ་རེ་ནས་ཟླ་རེ་རེ་སྒོར་མོ་གཉིས་གཉིས། Tibetan Education Fund ཟེར་འདུག TCF ཟེར་ནས། དེ་ག་རེ་ཟེར་བ་རེད་ཟེར་ན། ཟླ་རེ་རེ་ཡིན་མིན་ཟེར་ས་ཡོད་མ་རེད། དེང་སང་ཡིན་ན་དེ་དུས་སྒང་ལ་ང་ཚོ་གླ་ཕོགས་དེ་སྒོར་མོ་56ཡིན་པའི་སྒང་ལ་རེད། སྒོར་མོ་གཉིས་གཉིས་ཕུལ་དགོས་རེད། དེང་སང་ཡིན་ན་དཔེར་ན་སྒོར་མོ་200 300གི་ཟླ་རེ་རེ་ཕུལ་དགོས་རེད། དཔྱ་ཁྲལ་ལག་དེབ་གཏན་འབེབས་བྱས་པའི་རྗེས་ལ་རེད་བ། ག་རེ་ཟེར་ན། བརྒྱ་ཆ་གཞིར་བཟུང་གི་ཕལ་ཆེར་དཔྱ་ཁྲལ་ལག་དེབ་ཕུལ་མཁན་གཞན་ལས་མང་ཤོས་དེ་ཅིག་ཡིན་གྱི་རེད་བསམ་གྱི་ཡོད་ལགས། ཨ་ནི་འདི་ཐ་ཚོ་བའི་ཆོས་ཕྱོགས་ཐད་ན་རེད་བ། ལོ་རྟག་པར་ད་འབུམ་ཚོགས་ཕུལ་གནང་གི་ཡོད་རེད། ད་རྒྱལ་བའི་ཞབས་རིམ་འབུམ་ཚོགས་ཚོ་གང་ཞུ་གི་ཡོད་རེད། ཨ་ནི་ད་སྲིད་དོན་ཆ་ནས་ཡང་མང་པོ་ཞུས་ཡོད་དེ་ང་གསལ་པོ་ཞུ་ཕོད་ཀྱི་མི་འདུག་ཡིན་ནའི་དང་ཞག་མར་སླེབས་ནས། ཨ་ནི་དཔེར་ན་དཔའ་བོ་ཐུབ་བསྟན་ག་རེ་ཡོད་པ། དཔའ་བོ་ཐུབ་བསྟན་དངོས་གྲུབ། དངོས་གྲུབ་དེ་དང་ཤོས་རེད། ངའི་རྒྱ་ཤོག་ཡིན་སྔོན་མ། ལགས་འོང་། ང་ཚོ་བང་ལ་དེ་བཞིན་པོ་ཆེ་ཁོང་གིས་བྱས་རྗེས་ཆེན་པོ་བཞག་ཡོད་རེད། ད་ག་རེ་ཞིག་རྒྱ་དཔོན་ཟླ་བ་ཚེ་རིང་། ཉེས་མེད་དུས་ཚོད་ཀྱི་ཟས་བཅད་ངོ་རྒོལ་དང་། ཟས་བཅད་ངོ་རྒོལ་གྱི་ནང་ལ་ཡང་ཕལ་ཆེར་བོད་པའི་དམག་ཟུར་མེད་པ་ཅིག་ནས་ཡོད་མ་རེད་བསམ་བསམ་ངས་དེ་ཞུ་གི་ཡོད། ཨ་ནི་སྐུ་ངོ་ང་བཀའ་འདྲི་གཅིག་ཞུ་ཡ་དེ་ཡིན། ད་སྔ་མ་གི་དམག་སྡེ་ཨང་22སྤྲུ་གྲུ་དམག་མིའི་ནང་ལོགས་ལ་ཡ་ད་རྣམ་པ་ཚོ་གཅིག་དམག་ས་ལ་ཡ་མང་པོ་བསྐྱོད་མྱོང་བ་རེད། ཉམས་མྱོང་མང་པོ་ཡོད་རེད། ཨ་ནི་དམག་རྒྱག་དུས་ཙམ་ནས་ཡང་དམིགས་བསལ་གྱི་ཉམས་མྱོང་འདྲ་བོ་མཐོང་ཐོས་འདྲ་བོ་ག་རེ་བྱུང་ན། ད་ང་རང་ཚོ་བོད་པའི་དམག་མི་གི་སྙིང་སྟོབས་ཟེར་བ་ག་རེ་རེ་བྱུང་ཡོད་ན་དེ་དུས། ད་དེ་འདྲ་དེ་མང་པོ་ཞིག་ཡོད་རེད། ཡིན་ནའི་ང་དཔེ་མཚོན་གཉིས་ཞུ་ཡིན་ན་བསམ་དྲན་སོང་། དཔེ་མཚོན་དང་པོ་དེ། བརྒྱ་ཤོག་15དེ་དུས་སྒང་ལ་ང་ཚོ་དེ་ཤི་རྨས་ད་གྱོང་ཆེ་ཤོས་རག་པའི་ཉིན་ཀ་དེ་རེད། བྱས་རྗེས་ཆེ་བཞག་པའི་ཉིན་ཀ་དེ། དེ་ཉིན་ཀ་དེ་མི་རྨས་མ་ཞིག་ངས་ལམ་སང་རྨས་ཚར་ཟེར་ག་ང་ཁྲིད་དེ་སླེབས་སོང་། དེ་དུས་རྨས་མ་དེ་ག་རེ་བྱས་སོང་ན་ཁོ་རང་རྒྱུ་མ་དོན་ཤག་བསྡད། ལག་པ་གཡོན་ངོས་ཕྱོགས་དེ། ད་དེ་དུས་རེད་དུས་ང་ལ་ཨ་མེ་རི་ཀ་གི་ང་ཚོ་སྨན་ཁུག་རེ་རེ་ཡོད་རེད། དེའི་ནང་མོ་བེལ་ཁབ་ཟེར་མཁན་ཅིག་དང་ཨ་ནི་ཁྲག་བཀག་ཡ་དང་ཅིག་དེ་རྨ་བཀག་ཡ་ཅིག་ཡོད་རེད། མི་གཉིས་ཀྱིས་གཅིག་གིས་མོ་བེལ་ཁབ་དེ་བརྒྱབ་བྱས་དཔྲལ་ཀོག་ལ་ཡ་དེ་དུས་ཚོད་དེད་ཀྱི་བསྡད་ཤག་གཅིག་གིས་དེ་བཀག་གི་བསྡད་ཤག་ཡིན་ནའི་ནད་པ་དེ་གིས་ཨ་རག་ཨུ་རུ་ཚིག་ཙམ་གྱིས་ཤེས་མི་འདུག་ཧམ་ཚིག་གུམ་གྱིས་བསྡད་ཤག་རྒྱུ་མ་མར་དོན་ཚར་ད་དེ་ཡར་བླུག་གི་ཡོད་རེད། དེ་དང་ཁོ་རང་ད་གཞུག་གུ་ཚེ་སྐྱབས་ཐུབ་ཡོད་དམ་མེད་དམ་ངས་ཤེས་མེད། ཧེལ་ཀོ་ཡར་ཁུར་ད་ཁུར་སོང་སྟེ་ངས་ཞེ་དྲག་ཤེས་མེད། ཕལ་ཆེར་ད་ལྷག་ཡ་ད་ཁག་པོ་རེད་ཅེ་རེད། ཡིན་ནའི་མི་ཁོའི་རྣམ་འགྱུར་ཅིག་ཡོད་རེད་པ། མི་ད་གེ་ཙིག་གནས་བསྡད་ཡོད་ད་ཨ་རག་ཨུ་རུ་མ་ཟེར་ཧམ་ཚིག་གུམ་གྱིས་བསྡད་ཀྱི་འདུག་འོ་དེ་འདྲས་ཅིག་ངས་དཔེ་མཚོན་གཅིག་ཞུས་ན། གཉིས་པ་དེ་ང་ཚོའི་དམག་མི་ཁང་ནང་ལ་ཡ་ཇག་དཔོན་ཡན་ཆད་ལ་ཧེལ་པར་རེ་རེ་ཡོད་རེད། ཧེལ་པར་ཟེར་བ་རྒྱ་གར་བྱས་ན་དེ་ཟེར་བ་ལྟར་ཟེར་ང་ཚོའི་ད་རོགས་པ་བྱེད་མཁན་ཞབས་ཕྱི་རེད། དེ་ལ་ཡ་ཊི་སི་པན་ཌི་ཟེར་དེ་རྒྱ་གར་གྱི་ད་ཀུ་མོ་ནི་ཞིག་རེད། ཁོ་རང་རྒྱ་གོ་གངས་རི་རྫ་ནང་ཁོ་གྲོངས་སོང་། ཨ་ནི་ཁོང་དེ་དུས་བརྒྱ་ཤོག་15གི་ད་རྒྱ་གར་གྱི་ནང་ན་ང་ཚོ་མི་རེ་རེ་ཡོད་རེད་པ། དེ་རེད། ཁོང་གི་རོགས་པ་དེ་ལ་ཡ་གྲྭ་སའི་གྲྭ་པ་ཕལ་ཆེར་དགུང་ལོ་ཡི་ཕལ་ཆེར་40ཞེ་གྲངས་ཟེར་བ་50ཚང་མ་ཟིན་ཆོད་རྒན་གོག་གཙང་སྦྲ་ཞེ་དྲག་མེད་མཁན་སྣ་ཐག་ཡི་སར་སེ་གཏོང་མཁན་ཅིག་ཡོད། ང་ཚོའི་མིང་དེ་དྲན་གྱི་མེད། བླ་མ་བླ་མ་ཟེར་གྱི་ཡོད། ཁོ་ག་དུས་ཡིན་ནའི་ད་ཨེ་ཊེག་བྱེད་དུས་སྒང་ལ་ཡར་མདུན་ལྕོག་བྱེད་དུས་སྒང་ལ་ཁོ་རང་རྒྱ་གར་དཔོན་པོ་དེ་ཕེབས་དགོས་ཀྱི་ཡོད་རེད་པ། ཁོ་ཡོང་གི་ད་ཁོ་རང་གཉིས་དཔོན་གཡོག་གི་འདུ་ཤེས་ཞིག་ཡོད་མ་རེད། སྤུན་ཀྱག་རྒན་ཤོས་འདུ་ཤེས་རེད། ལགས་རེད། ཁོ་རང་ཞབས་ཕྱི་དེ་སྤུན་ཀྱག་རྒན་པ་སོར་བརྩི་གི་རེད། ཁོང་ག་དུས་ཡིན་ན་ཁོང་ཁོ་རང་རང་དགོས་ཡོད་ཟེར་གི་རེད། ཁོང་གི་མཉམ་པོ་མཉམ་པོ་ཕྱིན་བྱས་ཁོ་གཉིས་མཉམ་པོ་ཕྱིན་བྱས་ད་འདུག་ཕྱིན་སོང་། མི་གཅིག་གིས་ལག་འབོམ་གྷི་ནེ་ཌི་ཡ་ཨ་མེ་རི་ཀ་གྷི་ནེ་ཌི་ད་ཆུང་ཆུང་ཡོད་རེད། ཤུགས་དྲག་ཆེན་པོ་ཆེ་དེ་ཡ་གཡུག་དུས་སྒང་ལ་ཡ་ཡི་གེ་སུ་ཁུང་ནང་མ་འཛུལ་བྱས་མར་རིལ་ཡོང་བ་ཁོས་བླ་མས་མཐོང་འདུག་ཨ། བླ་མས་མཐོང་བྱས་མར་རིལ་ཡིན་དུས་སྒང་བླ་མས་ཊི་སི་པན་ཌི་གི་མཇིང་པ་ནང་དུས་མར་རིལ་རྒྱབ་མ་ཁོ་རང་འཕྲེད་ལ་ཉལ་བསྡད་པ་རེད། ཨ་ནི་ཁོ་རང་གི་དེ་སྦང་གོག་གང་དེ། འབོམ་དེ་པར་ད་ཁོ་རང་ཤི་ཡིན་པ་ད་ཧ་གོ་གི་རེད་པ། ཡིན་ནའི་ཊི་སི་པན་ཌི་ཁོས་བསྐྱལ་བ་རེད་ཟེར་ན་བླ་མས་བསྐྱལ་བ་རེད། ངས་འདི་ཚོའི་བྱས་རྗེས་ལྟ་དུས་ང་ཧང་སང་དགོས་ནས་འདི་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། ལགས་སོ། སྐུ་ངོ་ཨ་ནི་དུས་ཚོད་རྐྱེན་པས་ང་བཀའ་འདྲི་མཐའ་མ་ཞུ་ཆོག་པ་བྱེད། ཨ་ནི་ད་ཅིག་ སྔ་མ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ད་ནི་ང་ཚོའི་དམག་སྡེ་ཨང་22་ཀྲུའུ་ཀྲུའུ་དེ་གས་ད་དེ་ཚོས་གསང་བ་ཡིན་པའི་ད་གནང་བ་འདྲ་ཞིག་འདུག་ག་ལ། དེ་ནས་དུས་ཕྱིས་ཡང་ཅིག་ག་སོ་རེད། ཡོངས་གྲགས་གནང་བའི་སོ་རེད། བརྒྱུད་ལམ་ཁག་ནས་མང་པོ་མཐོང་ཡ་འདུག་དེ་སོང་ཙང་རྒྱ་གར་གཞུང་གི་ཡང་འདི་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་དགོས་མཁོ་ག་རེ་གཟིགས་ཡོད་ན་ཡང་འདི། སྔོན་མ་ད་གསང་བ་རང་རེད། ལགས་སོ། ད་བར་སྐབས་ལ་ཡང་ཅིག་གི་ག་སོ་མི་ཌི་ཡ་ཁྱེད་རང་རྣམ་པ་སུ་འདྲ་ཚོས་ལགས་རེད་ལགས་རེད། མར་བཏོན་བྱས་རེད་བ། ལྷག་པར་དུ་ཡང་ཡི་གེ་དཔའ་བོ་དང་འདི་བྱུང་སོང་ང་ཉི་མ་བསྟན་འཛིན་ལགས་ཀྱིས། དེ་ནས་ཨེ་ནི་ད་ཡོངས་ཁྱབ་ཀྱི་དེ་རྒྱ་གར་གཞུང་དགོངས་གཞི་ལ་ཡང་གསང་བ་དེ་མར་བཏོན་ཡ་དེ་ཡིན་གྱི་རེད་བསམ་གྱི་མེད། ལགས་སོ། རེད་བ། ཡིན་ནའི་ཡི་གེ་དེ་གི་རྒྱ་གྲགས་བོད་གྲགས་ཆགས་པ་རེད་བསམ་གྱི་འདུག་ལགས། ག་སོ་གསར་འགོད་པ་རྣམ་པ་ཚོ་གིས་ལགས། དེ་མར་བཏོན་བཞག་པ་ཅིག་རེད་བསམ་གྱི་འདུག་ལགས་ལགས་སོ། ཨ་ནི་ཁོང་ད་རིང་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་ཞིག་ཡིན། ཨ་ནི་ཁོང་ང་ཚོ་ལས་རིམ་འདིའི་ཐོག་ལ་ཡང་དུས་ཚོད་བཏང་གནང་བར་ཐུགས་རྗེ་ཆེ་ཁོང་། ལགས་སོ། ཨ་ནི་རྣམ་པ་ཚོས་ང་ཚོར་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།